ཨའོ་ཚོ་ང་ཚོ་སློབ་ཚན་འདི་གནང་ཚར་ཡིན་པ་དྲན་གྱི་འདུག་ཨེ། ཨ་ནི་ང་གཅིག་ལྟ་ཡིན་ད། འདི་ག་རེ་རེད། འདི་ག་རེ་རེད་ལ། ཨེན་ཇེ་ལ་འདི་ག་རེ། ཉི་མ་ལ་གནང་ད། ན་ཟིས་ལ། ཨེན་ཇེ་ལ། ཟིས་ལ། ཆར་ཁེབས། ཆར་ཁེབས། ཨོ་ཁེ། དེ་རིང་ར་ངས་ཁྱེད་རང་ཚོ་ལ་རྩེད་མོ་གསར་པ་ཞིག་ངོ་སྤྲོད་བྱས་ཡིན་ད། དེ་ལ་ག་རེ་ཞུ་དགོས་ལབ་ན་འགྲེལ་བརྗོད་ཀྱི་རྩེད་མོ། དབྱིན་ཇིའི་ཐོག་ནས་ཞུ་བ་ཡིན་ན་description or definition game། ད་དེ་ག་རེ་བྱས་ལབ་ན་ངས་ཀྱི་དངོས་པོ་ཡིན་ན་རེད། ཡང་ན་ཅ་ལག་གཅིག་གི་མིང་དེ་ལ་འགྲེལ་བཤད་རྒྱག་ར། ཅ་ལག་དེ་ལ་འགྲེལ་བཤད་རྒྱག་ཙམ་པ་ཁྱེད་རང་ཚོ་གིས་དེ་ག་རེ་ཡིན་པ་དེ་ངོས་འཛིན་ཡ་ད་ག་རེ་རེད་འདུག་ལབ། ད་དཔེར་ན་ཅ་ལག་ཅིག་ཡོད་རེད་ར། དེ་ཉི་མ་ཚ་བོ་ཤར་ན་མ་གཞི་བེད་སྤྱོད་བཏང་ཡ་ཡོད་མ་རེད། ཉི་མ་ལ། ཨོ་དཔེ་ཡག་པོ། ཅ་ལག་ཅིག་ཡོད་རེད། འདི་རྐང་པ་ལ་གྱོན་ཡས་རེད། ཡིན་ནའི་ང་ཚོ་ཉི་མ་རྟག་པར་གྱོན་གྱི་མ་རེད། ད་དུས་ཆེན་ཁག་འགྲོ། དཔེར་ན་ལོ་གསར་འགྲོ་འདི་དང་ཆང་ས་དང་འདི་འདྲའི་སྐབས་སུ་གྱོན་གྱི་རེད། ཡང་ཅེ་ལ་དེ་ག་རེ་ཡིན་ན། དཔེ་ཡག་པོ། ཟོན་པ། ཅ་ལག་ཅིག་ཡོད་རེད། ཨ་ནི་འདི་བུ་བུ་མོ་གཉིས་ཆ་གིས་བེད་སྤྱོད་བཏང་ཡ་ཡོད་རེད། ཟེར་ལ་ག་རེ་ཡིན་ན། དོར་མ། དཔེ་ཡག་པོ། ད་ཅ་ལག་ཅིག་ཡོད་རེད། ད་འདི་བུ་མོ་གཅིག་པོ་ཅིག་གིས་བེད་སྤྱོད་བཏང་གི་རེད། ཡང་ཅེ་ལ་ག་རེ་ཡིན་ན། སྨད་གཡོགས་རེད། སྨད་གཡོགས། དཔེ་ཡག་པོ། ད་ཉི་མ་ལ་ཅིག་ཅ་ལག་ཅིག་ལ་འགྲེལ་བཤད་རྒྱག་དང་ད། ཅ་ལག་ཅིག་ཡོད་རེད། འདི་དེང་སྐབས་གནམ་གཤིས་གྲང་མོ་སྐབས་ལ་བེད་སྤྱོད་བཏང་གི་རེད། འདི་ག་རེ། ཡང་ཅེ་ལ། ད་ལེ། ད་ལེ། ཟེར་ལ་ཅིག་གསུང་ཨ། ང་ཚོ་ཅ་ལག་ཅིག་ཡོད་རེད། འདི་ཆར་པ་རེད། ཆར་པ་རྒྱག་དུས་ང་ཚོ་གྱོན་གྱི་རེད། ཨ་ནི་ཆར་ཁེབས། ད་ཅ་ལག་ཅིག་ཡོད་རེད་ར། དེ་ང་ཚོ་གནམ་གཤིས་གྲང་མོ་ཤར་དུས་ཙམ་མ་གཞི་བེད་སྤྱོད་བཏང་གི་མ་རེད། དེ་མཇིང་པ་ལ་བེད་སྤྱོད་བཏང་གི་རེད། ག་ཡིན་པ་འགྲོ་འདུག་ཡང་ཅེ་ལ། སྐེ་དཀྲིས། སྐེ་དཀྲིས། དཔེ་ཡག་པོ། ད་ཡང་ཅེ་ལ་དེ་གསུངས། ང་ཚོ་ཁང་ཞིག་ཡོད་རེད། དེ་ཆར་པ་རྒྱག་དུས་གྱོན་གྱི་རེད། ཆུ་ལྷམ་གྱོན་གྱི་རེད། དཔེ་ཡག་པོ། ད་དེ་རིང་རྩེད་མོ་འདི་སྐྱིད་པོ་བྱུང་སོང་། ཨ་ནི་ཁྱེད་རང་ཚོ་ད་དུང་རྩེད་འདོད་ཡོད་པས། མུ་མཐུད་རྩེད་འདོད་ཡོད་པས། ཨ་ནི་འདི་ཡང་ཁོ་ནས་རྩེད་གནང་ལོ། ཐུགས་རྗེ་གནང་།